བོད་ཀྱི་སྒྲ་བརྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། རྒྱ་ནག་གཞུང་གིས་ནི་བོད་དོན་ཐོག་ལ་ཡ་ད་ཅིག་འཁྱོག་བཤད་མང་དག་ཅིག་འདུག་སེ་བྱེད་བསྡད་ཀྱི་ཡོད་རེད། ད་ལྷག་པར་དུ་ད་གཞུང་རང་གི་ངོས་ནས་ད་ཅིག་རྒྱབ་ཤ་དཀར་པོ་གི་དེབ་ལ་སོགས་པའི་ད་ཡིག་ཆ་མང་པོ་ཅིག་ད་ད་ལྟ་བར་དུ་ད་འདུག་སེ་བལྟས་བསྡད་པ་རེད་ཅེ་ན། བོད་དོན་དང་འབྲེལ་བའི་གི་ད་སྟོན་རྒྱུ་འདི་ད་མང་ཤོས་འདྲ་བོ་ཅིག་འདུག་སེ་ཆགས་བསྡད་ཀྱི་འདུག་ད་འདི་ཚོའི་བརྒྱུད་ནས་ད་ང་རང་ཚོའི་གི་ད་བོད་པའི་གི་ལོ་རྒྱུས་རེད། ད་ག་ནང་བཞིན་གྱི་ཨ་ནི་རྩ་ཆེའི་གི་རིག་གཞུང་དང་ད་ཆོས་ལུགས་ལ་ཡ་ད་ཅིག་བདེན་པ་མིན་པའི་གི་ད་གནས་ཚུལ་མང་པོ་ཅིག་འདུག་སེ་བྱས་ད་ཁྱབ་བསྒྲགས་བྱེད་ཡ་ལ་ཡ་འདུག་སེ་འབད་བརྩོན་འདུག་སེ་བྱེད་བསྡད་ཡོད་རེད། ད་དེ་རིང་ང་ཚོ་རེས་གཟའ་པ་སངས་སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་གིས་ད་རྒྱ་ཡིག་ཐོག་ནས་ད་བོད་དོན་དང་འབྲེལ་བའི་གི་ད་དྲིལ་བསྒྲགས་འདི་ག་འདྲ་ཅིག་གནང་གི་ཡོད་མེད་འདི་དང་འབྲེལ་བའི་སྐོར་ལ་ཡ་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། ཨ་ནི་དེ་རིང་གི་སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་རྒྱ་ཡིག་ཚན་པའི་གི་འགན་འཛིན་བསོད་ནམས་རྡོ་རྗེ་ལགས་དང་། ད་ག་ནང་བཞིན་གྱི་རྒྱ་ཡིག་ཚན་པའི་གི་ཚེ་རིང་ལྷ་མོ་ལགས་གཉིས་འདུག་སེ་མཉམ་ཞུགས་གནང་གི་ཡོད། རྣམ་གཉིས་ཀ་ལ་ཡ་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། ད་དང་པོ་དེ་བསོད་ནམས་རྡོ་རྗེ་ལགས་ད་འདི་བཀའ་འདྲི་ཞུ་གི་ཡིན། ད་རྒྱ་ནག་གཞུང་གིས་ད་བོད་དོན་དང་འབྲེལ་བའི་གི་ད་ཅིག་གནས་ཚུལ་འདི་ད་ཅིག་ག་ཚོད་ཅིག་སྟོན་གནང་གི་ཡོད་པ་དང་། ཨ་ནི་ད་འདི་ཚོའི་གི་ད་ཅིག་གཙོ་བོ་ད་བརྒྱུད་ལམ་ད་ག་འདྲས་ཅིག་ཐོག་ནས་ད་ཅིག་སྟོན་གནང་ཡ་གི་འབད་བརྩོན་གནང་གི་འདུག་འདིའི་ཐོག་ལ་ཡ་ཅིག་གསུང་རོགས་གནང་། ད་རྒྱ་ནག་གིས་བོད་ཀྱི་སྐོར་གྱི་གནས་ཚུལ་ད་འཛམ་བུ་གླིང་ལ་རེད། ད་གང་ལྟར་རྒྱ་ནག་ནང་ལོགས་རེད། བོད་ས་ཐོག་རེད། ཁྱབ་བསྒྲགས་བྱེད་ཡག་གི་གནས་ཚུལ་དེ་ད་བརྙན་འཕྲིན་ཡོད་རེད། རླུང་འཕྲིན་ཡོད་རེད། ཚགས་པར་ཡོད་རེད། ད་ཅིག་དེང་དུས་ཀྱི་ལྷག་པར་དུ་ཨ་ནི་ཅིག་དྲ་རྒྱའི་དུས་རབས་སླེབས་དུས་ཙམ་པ་ཨ་ནི་དྲ་རྒྱའི་བྱས་བྱས་ད་གང་ལྟར་བརྒྱུད་ལམ་དེ་ག་ཚང་མའི་ཐོག་ནས་འདི་ཡོད་རེད། དེ་ཡོད་པའི་ཐོག་ནས་མ་ཟད་ཨ་ནི་དབུས་ཡོད་ད་པེ་ཅིང་རང་དབུས་བཟོ་ར་དབུས་ཐོག་ནས་ཨ་ནི་ཅིག་བོད་རང་ཆ་བཞག་ན་བོད་རང་སྐྱོང་ལྗོངས། ཡང་བོད་རང་སྐྱོང་ལྗོངས་འོག་ལ་ནས་ཨ་ནི་ལྷ་ས་གྲོང་ཁྱེར་འདུག་སེ་མ། ཡང་དེ་མ་ཚད་ད་བོད་རང་སྐྱོང་ལྗོངས་འདི་རྒྱ་མིས་ཅིག་ག་སོགས་རེད། ས་ཁུལ་དབྱེ་བའི་གཞན་དག་ལ་ད་མཚོ་སྔོན་ས་ད་དེ་ཚོའི་ནང་ལ་ད་ག་ནང་བཞིན་གྱི་འདུག་སེ་ཁྱབ་བསྒྲགས་འདུག་སེ་ཡོད་རེད། ད་དེའི་ཐོག་ནས་དེ་རིང་ངོ་སྤྲོད་བྱས་ད་ཅིག་ཚང་མ་ང་ཚོས་དེ་དེ་རིང་དུས་ཚོད་ཀྱི་ཐོག་ནས་ཞུ་ཐུབ་ཀྱི་མ་རེད། ངས་ཅིག་དཔེ་མཚོན་ཅིག་ད་ཞུ་ཡག་འདི་རྒྱ་ཡིག་ད་ཀྲུང་གོའི་བོད་ཀྱི་དྲ་བ་ཟེར་ཞིག་འདུག་ཀྲུང་གོའི་བོད་ཀྱི་དྲ་བ་འདི་ད་2000་ལོ་ནས་འགོ་བཙུགས་མགྱོགས་ཤིག་རེད་ཤག་དེ་ང་ཚོས་མ་ཅིག་འདུག་ཁོ་རང་ཚོ་ནང་ཁུལ་གྱི་ནང་ཁུལ་སོགས་རེད། དྲ་རྒྱ་རང་གི་ཅིག་ལྟ་དུས་ཙམ་པ་དེ་སྐད་ཡིག་དྲུག་ཐོག་ནས་འདུག་རྒྱ་ཡིག་བོད་ཡིག་དབྱིན་ཇི། ཨ་ནི་ཧྥ་རན་སི་དང་འཇར་མ་ནི་དང་འདི་འདྲ་གི་སྐད་ཡིག་ཐོག་ནས་རེད་ཤག་ཁོ་རང་ཚོས་འདི་ངོ་སྤྲོད་བྱས་པ་འདི་དྲ་རྒྱ་འདི་ག་རེ་ཟེར་ན་ཨ་ནི་རྒྱ་ནག་གཞུང་གིས་བོད་ཐོག་ལ་སྤེལ་བའི་དྲ་རྒྱ་གལ་ཆེ་ཤོས། རྒྱ་ནག་གི་རྒྱལ་ཁབ་ཀྱི་རིམ་པའི་ད་གལ་ཆེའི་དྲ་རྒྱ་10འི་ནང་ལོགས་ནས་གཅིག་ཚུད་ཡོད་འདུག་བྱས་ཙང་ག་དེ་བྱེད་དུས་ཙམ་པ་བོད་ཀྱི་གནས་སྟངས་སྐོར་འདི་འདི་འདྲ་ཅིག་ངོ་སྤྲོད་འདི་ཞུ་དགོས་ག་རེ་ཟེར་ན་ཁོ་རང་ཚོས་བྱས་པ་དེ་ཚོ་ཅིག་གལ་ཆེན་པོ་ཞེ་པོ་ཅིག་ལ་བརྩི་ཤག་ཨ་ནི་དེ་ལས་ཀ་བྱེད་ཡག་དེ་དུས་རིམ་རེ་བྱས་པ་ན་ཆུ་ཚོད་24་འབྲེལ་བ་བྱེད་ས་ཡོད་པ་འདུག་དེ་ཁ་པར་ཨང་གྲངས་དང་དྲ་རྒྱ་དང་ད་མྱུར་འཕྲིན་གྱི་ཨང་གྲངས་དེ་ཚོ་བྱས་བྱས་བྱས་ཙང་ཀ་བོད་ཀྱི་དེ་འདྲ་ཆུ་ཚོད་24་མི་ཡོད་པ། ཨ་ནི་དེའི་ཐོག་ལ་ལས་ཀ་བྱེད་ས་གཙོ་བོ་དེ་པེ་ཅིང་རེད་ཤག་པེ་ཅིང་ནང་ནས་ད་གོང་དུ་ཞུས་པའི་སྐད་ཡིག་དེ་ཚོ་སོ་སོ་སྡེ་ཚན་ལོགས་ཀ་ལོགས་ཀ་བྱས་བྱས་ཨ་ནི་པེ་ཅིང་གི་ད་གང་ལྟར་ཐོག་བརྩེགས་ཅན་ཁག་གཉིས་ནང་ལོགས་ལ་ཁོང་ཚོའི་ཡིག་ཚང་འདུག་དེས་མ་ཚད་ལྷ་ས་གྲོང་ཁྱེར་ལ་ག་རེ་ཁོང་ཚོའི་གསར་འགོད་པའི་ལས་ཀ་བྱེད་མཁན་འདུག་འདུག་སེ་བྱས་བྱས་ད་གང་ལྟར་ཡང་དེའི་ཐོག་ལ་ད་སྐད་ཡིག་འདི་གའི་གི་མ་སྡེ་ཚན་འདི་གའི་གི་མ་འདྲ་བའི་ད་དཔལ་འབྱོར་གྱི་ད་ལོགས་སུ་སྡེ་ཚན་འདུག་ད་ངས་ཞུ་དགོས་ཡ་ག་རེ་ཟེར་ན་གཅིག་དཔེ་ཆ་བཞག་ན་ཀྲུང་གོའི་བོད་ཀྱི་དྲ་བ་དེ་འདྲ་གཅིག་ཁོ་རང་སྒང་ལ་མི་རྒྱུ་དེ་འདྲ་གཅིག་ད་ག་སོ་རེད། ད་ཅིག་འགྲོ་སོང་དང་ཆེན་པོ་དུས་ཚོད་ཆེན་པོ་བཏང་བྱས་ད་བོད་ཀྱི་སྐོར་གྱི་ད་གནས་ཚུལ་མང་པོ་ཞིག་དེ་ན་སྤེལ་དགོས་པ་རེད། བྱས་ཙང་ཀ་ཨ་ནི་གནས་ཚུལ་དེ་ག་མང་ཆེ་ད་རྒྱ་ནག་གཞུང་གིས་ཅིག་ད་དེང་གི་གོང་ལ་གསུངས་པ་ནང་བཞིན་རེད། བདེན་པ་མ་ཡིན་པའི་གནས་ཚུལ་མང་དག་ཞིག་བཏང་གི་འདུག་ཨ་ནི་དེའི་ནང་ནས་ད་གཙོ་བོ་ཅིག་སྐྱབས་མགོན་རིན་པོ་ཆེ་ལ་མཚན་ཤས་ཞུ་ཡ་རེད། ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཨ་ནི་བཙན་བྱོལ་ནང་གི་ཅིག་གནས་ཚུལ་མ་ཡིན་པ་མང་པོ་ཅིག་ད་ག་འདྲ་འདུག་ག་སོ་རེད། གཙོ་བོ་རྒྱ་ཡིག་གི་ཐོག་ནས་འདུག་མ་ཁྱབ་བསྒྲགས་བྱེད་ཀྱི་འདུག་ལ། ནའོ། ཚེ་རིང་ལྷ་མོ་ལགས། ད་སྤྱིར་བཏང་ནས་ད་རྒྱ་ནག་གཞུང་གིས་ད་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་ཟེར་དེ་ད་ཁོ་ཅིག་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཉེ་བའི་ཆར་ལ་འདུག་སེ་ལྟ་བསྡད་པ་རེད་ཅེ་ན་ད་ཅིག་རྩོམ་ཡིག་གི་ལམ་ནས་ད་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཅིག་སྐྱོན་བརྗོད་བྱེད་ཡ་དང་ད་ག་ནང་བཞིན་གྱི་མཚན་སྨད་ཞུས་བསྡད་དེ་ད་ཏོག་ཙམ་ཅིག་མང་རུ་ཕྱིན་པའི་གི་དེ་འདྲའི་གི་ད་ཚོར་སྣང་ཅིག་འདུག་སེ་ཡོང་བསྡད་ཀྱི་འདུག་ར། ད་ཚེ་རིང་ལྷ་མོ་ལགས་ཁྱེད་རང་ད་ཅིག་ལས་དོན་དང་འབྲེལ་བའི་ཐོག་ནས་ད་ཅིག་འདིའི་ཐོག་ལ་ཏན་ཏན་ཉམས་ཞིབ་གནང་ཡོད་ཀྱི་རེད། ད་ད་ལྟ་བར་དུ་ད་ཅིག་ད་ག་ལབ་དགོས་རེད། ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དང་དེ་འདྲའི་གི་ཅིག་རྩོམ་ཡིག་འདི་ཚོ་བྲིས་མཁན་འདི་ཚོ་གི་ད་ངོ་བོ་དང་རྒྱབ་ལྗོངས་འདི་ཚོ་ཅིག་ག་འདྲ་ཡིན་མིན་དང་། འདི་ཚོ་རྩོམ་འདི་ཚོ་ཅིག་སྤེལ་སྟངས་དང་ཅིག་ཡོད་ར། ད་དྲ་བ་དང་ད་བརྒྱུད་ལམ་ག་འདྲའི་ཐོག་ནས་ག་འདྲ་ཅིག་ཐོག་ནས་ཡང་འདུག་སེ་སྤེལ་གནང་གི་འདུག་ལགས་སོ། དེ་རེད། སྤྱིར་བཏང་གི་རྒྱ་ནག་གིས་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་གི་རྩོམ་ཡིག་དེ་སྔོན་མ་ནས་མང་པོ་སྤེལ་གི་ཡོད་རེད། ཡིན་ན་ད་ཉེ་བའི་ཆར་ད་སྤྱི་ཟླ་8པ་ནས་བཟུང་ད་ལྟ་བར་དུ་ད་ཁོ་རང་ཚོ་དཔེ་ཉི་མ་རེ་ལ་ད་ཉུང་མཐའ་གཉིས་གསུམ་དེ་འདྲ་ཅིག་མང་པོ་ཅིག་སྤེལ་བསྡད་ཡོད་རེད། ཡིན་ན་སྤེལ་ཡ་དེ་གོང་དུ་བསོད་རྡོར་ལགས་ཀྱིས་ཞུས་པ་ནང་བཞིན་ཁོ་རང་ཚོ་རྩོམ་ཡིག་སྤེལ་ས་དེ་ཡང་ད་ག་རང་རྒྱ་ནག་གི་ཀྲུང་གོ་བོད་ཀྱི་དྲ་བ་ལབ་ཡ་དེ་དེ་རེད། དེའི་སྒང་ལ་རྒྱ་ཡིག་མ་ཤེས་ཡང་དབྱིན་ཇི་དང་བོད་ཡིག་སྒང་ལ་འགལ་ཡོད་མ་རེད། ཨ་ནི་རྒྱ་ཡིག་སྒང་ལ་ཁོ་ཚོས་རྩོམ་ཡིག་དེ་སྤེལ་ཡག་གི་དམིགས་ཡུལ་ཁོ་ཚོས་ཁ་གཏད་བྱེད་ས་གཙོ་བོ་དེ་གོང་ས་མཆོག་རེད། གོང་ས་མཆོག་ལ་ཁོ་ཚོས་ག་རེ་ད་མཚན་སྨད་ཞུ་ཡ་སྤྱིར་བཏང་གི་ཁོ་རང་ཚོས་རྩོམ་ཡིག་དེ་བྲིས་ནས་ངོ་མ་འདྲ་བོ་ཡིན་ན་ད་ཡིག་རྡོ་ལབ་ཡ་ཅིག་ཡོད་རེད། དེ་རྒྱུན་དུ་ཁོ་རང་གིས་སྤེལ་བསྡད་ཡོད་རེད། དེ་ཀྲུང་གོའི་བོད་ཀྱི་དྲ་བ་ཡོད་བ། དེའི་སྒང་ལ་ཁོ་རང་ཚོའི་ལེ་ཚན་ཅིག་ཡོད་རེད། ཡིག་རྡོ་གི་ལེ་ཚན་ལབ་ཡ་ཅིག་ནི་དེའི་ནང་ལ་ཚང་མ་གོང་ས་མཆོག་ལ་མཚན་སྨད་ཞུ་ཡ་དང་ང་ཚོ་བཙན་བྱོལ་གཞུང་ལ་ད་ཁོ་ཚོ་སྐྱོན་བརྗོད་བྱེད་ཡ་གི་དེ་འདྲའི་རྩོམ་ཡིག་རྐྱང་རྐྱང་རེད། ཡིན་ན་ཉེ་བའི་ཆར་ལ་ད་ཡིག་རྡོ་གི་དེའི་དཔྱད་གཏམ་སྤེལ་ས་གི་དེའི་ལེ་ཚན་དེ་མེད་པ་བཟོས་སོང་། ཡིན་ན་མེད་པ་བཟོས་ནས་ད་སྤྱི་ཟླ་8པ་ནས་ད་ལྟ་བར་དུ་ད་རྩོམ་ཡིག་ཧ་ལམ་བརྒྱ་ཕྲག་མང་པོ་དེ་འདྲའི་ཁོ་ཚོས་སྤེལ་སོང་། སྤེལ་དེའི་ནང་ནས་གཙོ་བོ་དེ་ད་ལྟ་བསོད་རྡོར་ལགས་ཀྱིས་གསུངས་པ་དེ་རེད། གོང་ས་མཆོག་ལ་མཚན་སྨད་ཞུ་ཡ་རེད། ད་ཡིན་ན་ཁོ་རང་ཚོའི་རྩོམ་ཡིག་གི་ནང་དོན་དེ་ཡོད་ཨ། ནང་དོན་དེ་ད་དངོས་གནས་དྲང་གནས་ང་རང་ཚོས་ལྟ་ན་ད་སྤྱིར་བཏང་གི་ཁོ་ཚོས་དེའི་སྒང་ལ་ད་ལྟ་ནི་དེ་མང་པོ་ཡོད་ཀྱི་མ་རེད་བསམ་གི། གཙོ་བོ་དེ་རྒྱ་ཡིག་རེད། དེ་རྒྱ་ཡིག་འདི་ད་བོད་པ་དེ་ཚོས་ནི་ལྟ་གི་མ་རེད། གཙོ་བོ་ཁོ་རང་ཚོ་རྒྱ་མི་དེ་འདི་ང་ཚོས་ཅིག་ལྟ་ཡ་ད་མང་པོ་ཅིག་ཁག་པོ་ཡིན་གྱི་རེད་བསམ་གི་འདུག་ག་རེ་ཟེར་དགོས་རེད། ཁོ་ཚོའི་རྩོམ་ཡིག་གི་དེའི་ནང་དོན་དེ་ང་ཚོས་ནམ་རྒྱུན་ང་ཚོའི་མི་ང་ཚོ་ཕེ་སི་བུག་ད་ནི་ངོ་དེབ་ཟེར་གོ་ནི་ར་སྐད་འཕྲིན་ཟེར་གོ་དེའི་ནང་ལ་མི་དེ་ཚོ་ནམ་རྒྱུན་ལས་ཀ་མེད་ནོ་དྲ་འབུ་དེ་ཚོ་ང་ཚོས་དྲ་འབུ་ལབ་གི་འདུག་དྲ་རྒྱ་སྒང་ལ་སྙིགས་བསྡད་ནས་འོ་དེ་ཚོ་གི་ཁོ་རང་ཚོས་ཅིག་དུས་ཚོད་མ་ཆོད་པ་མི་ལ་ཅིག་གཤེ་གཤེ་བཏང་གི་ཡོད། དེ་འདྲའི་འདྲ་བོ་རྩོམ་ཡིག་གི་ནང་དོན་དེ་ཚོ་ཅིག་དངོས་གནས་དྲང་གནས་རྒྱལ་ཁབ་རིམ་པ་གི་ཁོ་གཞུང་འབྲེལ་གི་དྲ་རྒྱ་ཞིག་ཡིན་དུས་ཁོ་རྩོམ་ཡིག་ཅིག་སྤེལ་ཡ་ཡིན་ན་དེ་ཅིག་ཚད་དང་ལྡན་པ། ཁོ་ཅིག་དོན་སྙིང་ལྡན་པ་ཅིག་དགོས་ར། ཡིན་ན་ཁོ་རང་ཚོའི་རྩོམ་ཡིག་གི་ནང་དོན་ལ་ཅིག་བལྟས་ཡ་ན་དངོས་གནས་དྲང་གནས་ཀྱི་ཅིག་ད་ག་སེ་གཤེ་གཤེ་བཏང་ཡ་ཆོ་མེད་རྒྱུ་སྐད་ཆ་རྐྱང་རྐྱང་ལབ་བསྡད་དེ། ང་ཚོ་ཅིག་ཁ་ཤས་ཁ་ཤས་ཅིག་ང་ཚོ་དང་འབྲེལ་བ་མེད་རྒྱུ་ཡིན་ན་རྒྱ་ནག་ཁོ་རང་ཚོ་རྒྱལ་སྤྱིའི་སྒང་གི་ཅིག་དོན་དག་ཅིག་བྱུང་བ་ཡིན་ན་དེ་ཚོ་ཡང་གོང་ས་མཆོག་དང་འབྲེལ་བ་བྱས་ནས་དེ་འདྲའི་གི་རྩོམ་ཡིག་མང་པོ་ཅིག་སྤེལ་བསྡད་ཡ་དེ། ད་དཔེ་ཆ་ན་ང་ཚོའི་ལྟེ་བ་ནས་ཅིག་ག་རེ་ཟེར་དགོས་རེད་གོ། ད་སྐད་ཆ་ཡག་པོ་ཞིག་མ་བཤད་ན་དེ་ལྟེ་བ་ནས་ཅིག་ཏུ་རུ་འདྲ་བོ་ཞིག་བཏང་ན་དེ་ག་རེ་བྱས་ནས་བཏང་ཤག་དེ་བཏང་ས་གི་དུས་ཚོད་དེ་ག་རེ་དེ་འགྲིག་མ་འགྲིག་ཡིན། ཧ་ལམ་དེ་འདྲའི་འདྲ་བོ་བྱས་ནས་ཁོ་ཚོས་ཅིག་སྐད་ཆ་དེ་ཚོ་རྩུབ་པོ། དངོས་གནས་བྱས་ན་ཕ་སྐྱེ་དམན་སྐྱེ་དམན་པ་ཚོ་ད་རྒྱ་མི་དེ་ཚོ་ན་ཕོ་ཧྥུ་མ་ཅེས་འདྲ་བོ་དེ་འདྲའི་ལབ་ཅིག་ཡོད་རེད། ད་གིན་ན་སྐྱེ་དམན་དེ་ཚོ་ཁྲོམ་ར་ནང་ནས་རྒྱབ་རེས་རྒྱབ་དུས་སྐད་ཆ་རྩུབ་པོ་ལབ་གི་ཡོད་བ། འོ་དེ་འདྲའི་གི་ཚིག་འདྲ་བོ་བེད་སྤྱོད་རྐྱང་རྐྱང་བཏང་བསྡད་ཡོད་མ་ཟད་ཁོ་ཚོའི་ཚིག་དེ་ཅིག་དོན་སྙིང་ལྡན་པ་འདྲ་བོ་ཅིག་དེ་འདྲའི་ད་ག་གེ་ཡོད་མ་རེད། ཡིན་ན་རྒྱ་མིའི་སྤྱི་ཚོགས་ནང་དེ་ལྟ་ནི་དཀོན་པོ་ཡིན་རྒྱུ། སྤྱིར་བཏང་རྒྱ་ནག་གི་རྩོམ་ཡིག་གང་དང་གང་སྤེལ་ཡ་ཡིན་ན་འོ་ལ་དཔྱད་གཏམ་སྤེལ་ས་ཡོད་རེད། དེ་དཔྱད་གཏམ་སྤེལ་ས་ནང་ལ་ད་རྒྱ་ནག་གཞུང་ཁོ་རང་ཚོ་ཡིན་ན་རེད། ཕྱི་ལོགས་ཀྱི་རྩོམ་ཡིག་ག་རེ་ཡིན་ན་དེ་འོ་ལ་དཔྱད་གཏམ་དེ་འདྲའི་རིགས་མང་པོ་ཡོང་གི་རེད། ཡིན་ན་ང་ཚོས་དེ་ཅིག་དོ་སྣང་འདྲ་བོ་ཅིག་བྱས་ན་དཔྱད་གཏམ་སྤེལ་ནི་རིགས་དེ་གཅིག་ཡང་མི་འདུག་དེ་འདུག་ཨ་ནི་ད་རྒྱ་ནག་གི་ཁོ་རང་ཚོས་ད་བསོད་རྡོར་ལགས་ཀྱིས་ཞུས་པ་ནང་བཞིན་ཅིག་ཁོ་རང་ཚོས་རྒྱུ་དང་དངུལ་དང་རྒྱ་ཆེན་པོ་བཏང་ནས་ཁྱབ་བསྒྲགས་སྤེལ་གི་ཡོད་རེད་དེ། སྤེལ་ཡ་ནང་བཞིན་གྱི་ཁོ་རང་ཚོའི་བསམ་པ་ནང་བཞིན་གྱི་ཁྱབ་བསྒྲགས་ཅིག་དེ་འདྲ་ཅིག་སྤེལ་ཐུབ་ཀྱི་མི་འདུག་ར་བསམ་གྱི་འདུག་ལགས་སོ། ད་བསོད་ནམས་རྡོ་རྗེ་ལགས། ད་ཅིག་རྒྱ་ཡིག་ཐོག་ནས་ད་ཅིག་ང་ཚོ་ད་བོད་དོན་དང་འབྲེལ་བའི་གི་ད་གསར་འགྱུར་ད་ཅིག་གཙོ་བོ་ད་ཅིག་ནང་དོན་ག་འདྲ་འདྲ་བོ་ཅིག་ཐོན་གྱི་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་ན། ལགས། ད་དེང་གི་གོང་ལ་ངས་ཞུ་ཡ་དེ་གཙོ་བོ་ཅིག་ད་སྐྱབས་མགོན་རིན་པོ་ཆེ་དང་ད་ང་རང་ཚོ་བཙན་བྱོལ་བོད་མིའི་དེ་བྱེད་དུས་ཙམ་པ་ད་སྐྱབས་མགོན་རིན་པོ་ཆེ་གི་སྐོར་དེ་ཚེ་ལམ་ལ་རབ་སུ་གསུངས་ཚར་སོང་ཨ། ད་ཅིག་བོད་པའི་ང་ཚོ་དབུས་གཞུང་དཔེ་ར་ཆ་བཞག་པ་ཡིན་ན་ཅིག་ང་རང་ཚོ་ད་བཙན་བྱོལ་ཆགས་ནས་ལོ་50་ཙམ་ཕྱིན་པ་རེད། དངོས་གནས་ས་གནས་ཡུལ་མི་དང་འཆམ་ཐག་ཆོད་རེད། ད་དེ་ཚང་མས་ཧ་གོ་གི་རེད། ད་ཡིན་པས་ན་སྤྱི་ཚོགས་ནང་ལོགས་ཀོ་ཅིག་ཡང་ཡུལ་མི་ཕན་ཚུན་རྒྱག་རེས་ཡོད་པ་ད་ཏོག་ཏོག་ཡོང་གི་རེད་བ། གནས་ཚུལ་རེ་གཉིས་ཡོང་གི་རེད། དེ་འདྲའི་རང་འདྲའི་ག་བྱུང་ཡོང་དུས་ཙམ་པ་ཨ་ནི་ཅིག་གནས་ཚུལ་དེ་ཚོ་དང་། ཡང་དེའི་ཐོག་ནས་ང་རང་ཚོས་ད་ལོ་50་ནང་ནས་ཡང་ཅིག་བླ་ཆེན་རེ་ཟུང་ཕར་བོད་ལ་ལོག་འགྲོ་ཡ་འདྲ་ད་དེང་སང་ཡོང་གི་འདུག་བ། ད་དེ་འདྲའི་གཙོ་རོ་འདྲ་ཅིག་ག་རང་ང་རང་ཚོས་ད་དེང་སང་ང་རང་ཚོ་ད་ཅིག་སྤྱི་ཚོགས་ཀྱི་དྲ་ལམ་དེ་ཤུགས་ཆེན་པོ་ཞེ་པོ་རེད་བ། ད་ཁོང་ཚོས་ག་རེ་ཟེར་ན་སྤྱི་ཚོགས་དྲ་ལམ་ནང་གི་གནས་ཚུལ་མང་པོ་ཞིག་འདུག་དེ་ཨ་ནི་ཡོད་མ་རེད་ཟེར་ན་ཡོད་པ་གང་ཤེས། ཡོད་པ་དེའི་སྒང་ལ་ཨ་ནི་ཁོང་ཚོས་ཆེན་པོ་ཞེ་པོ་བཟོས་བྱས། སྒྲོ་བཏགས་བྱས། སྒྲོ་བཏགས་བྱས། ད་ག་རེ་ཟེར་ན་ཨ་ནི་ཅིག་ད་བོད་མི་ཚོ་ཨ་ནི་ཅིག་རྒྱ་གར་མི་མང་ག་བསྡད་བཅུག་གི་ཡོད་མ་རེད། ཁོང་ཚོ་རྒྱལ་ཁབ་ཡོད་མ་རེད། སྐྱབས་བཅོལ་རེད། ད་ཕུད་དགོས་ཡོད་འགོ་བཙུགས་དགོས་རེད་ཟེར་མཁན་རེད། ཨ་ནི་བྱས་ཙང་ཀ་འདི་བྱས་ནས་ཨ་ནི་ཅིག་བླ་མ་རེ་ཟུང་དུ་མིང་དང་ཚོ་བོས་བྱས་ཨ་ནི་ཕར་མེས་རྒྱལ་སླེབས་བྱས་ཁོ་རང་ཚོ་འདི་བྱེད་ཀྱི་ཡོད་པ། ད་གསར་འགྱུར་དང་ཚོ་ད་ཡང་ནས་ཡང་དུ་ཐོན་ཡ། ཡང་དེ་མིན་པའི་ག་ཟེར་དགོས་རེད། ཅིག་ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ནས་ག་དུས་ནས་རང་བཙན་རྩོད་ཀྱི་མེད། ཨ་ནི་ཅིག་དབུ་མའི་ལམ་ནས་ཐོག་ནས་ཨ་ནི་ཅིག་རྒྱ་ནག་གི་ད་བཅའ་ཁྲིམས་འོག་ནས་ཨ་ནི་མིང་དོན་མཚུངས་པའི་ད་ག་ཟེར་དགོས་རེད། རང་སྐྱོང་ལམ། རང་སྐྱོང་འདི་རྩོད་ཀྱི་ཡོད་ཟེར་ད་འདི་བྱེད་ཀྱི་ཡོད་རེད། ཡང་ག་དུས་ཡིན་ནའི་ཅིག་ཏཱ་ལའི་རུ་ཚོགས་ཀྱིས་རང་བཙན་རྩོད་ཀྱི་ཡོད་རེད་ཟེར་རང་བཙན་རྩོད་པའི་སྐོར་ཅིག་བཤད་ཡོང་། ཡང་ཉེ་ཆར་ཅིག་དེ་བ་གི་ས་གནས་གཞོན་ནུ་ཟེར་བ་གི་དེ་འདྲའི་གསར་འགྱུར་རེ་འདྲ་ཡོད་དུས་ཙམ་པ་ད་ཡང་རང་བཙན་རྩོད་མཁན་གྱི་ནུས་པ་ཉམས་འགྲོ་བ་རེད་ཟེར་ཡ། ད་ཅིག་གནས་ཚུལ་དང་གསར་འགྱུར་ར་དེ་ཚོ་ཁོ་རང་ཚོས་ཅིག་གང་དྲན་དྲན་རེ་ཅིག་དེ་འདྲའི་དཔེ་མཚོན། དེ་མིན་པ་ད། དེ་མིན་པའི་ད་གསར་འགྱུར་དཔེ་མཚོན་ར་ཞིག་ཞུས་པ་ཡིན་ན་ད་ཅིག་ག་སོགས་རེད། ད་དེང་གི་ཚེ་ལྷ་མོ་ལགས་གསུངས་པ་ནང་བཞིན་ད་སྔོན་མ་ཡིན་ན་ཡེ་ཐོག་ས་ཅིག་གི་རྩོམ་ཡིག་ཅིག་ད་བྲིས་རྗེས་ད་དེ་ད་མཇུག་བྲིས་འདུག་ད་དེའི་རྗེས་ལ་ཡང་བོད་མི་སྐལ་བཟང་ཟེར་མཁན་ཞིག་ཐོན་ཡོད་རེད། ད་སྐལ་བཟང་ཟེར་མཁན་དེ་ད་ཡེ་ཐོག་ས་དེ་ཚོ་ཁོ་རང་ཚོས་བྱས་པ་ཡིན་ན་ཕྱི་ཕྱོགས་ལ་བྱས་ན་མི་སྒེར་གྱི་རྩོམ་ཡིག་སྤེལ་གྱི་ཡོད་པ་བཟོ་འདྲ་ཞིག་ཡོད་རེད། ཡིན་པ་ཡིན་ན་སྐལ་བཟང་ཡིན་ནའི་འདྲ་ཡེ་ཐོག་ཡིན་ནའི་འདྲ་གང་ལྟར། གཞུང་འབྲེལ་རང་གི་ཡིན་པ་ཅིག་མངོན་གསལ་དོད་པོས་གྲུབ་ཡོང་གི་འདུག་ག་སུ་གྲུབ་ཡོང་གི་འདུག་ཟེར་ན། ད་ཉེ་ཆར་ཡང་རྒྱ་ནག་གིས་བོད་ལྗོངས་ནང་བསྟན་གྱི་སྤྲུལ་སྐུ་འཚོལ་ཡག་གི་ཅིག་དྲ་རྒྱ་འདི་འདྲ་ཅིག་བཟོས་ཤག་ད་དེའི་སྒང་གི་གསར་འགྱུར་ཁག་གཉིས་ཤིག་ཐོན་སོང་། དེ་ངས་དཔེ་མཚོན་ཙམ་ཞུས་པ་ཡིན་ན། ད་ཡང་དེའི་གོ་དོན་དུས་ཙམ་པ་ཨ་ནི་གསར་འགྱུར་ཅིག་བྱུང་ན་ཨ་ནི་སྔོན་མ་སྐལ་བཟང་གིས་ལབ་པ་ནང་བཞིན་གྱི་ད་བོད་ལྗོངས་ག་སོ་ར་སྤྲུལ་སྐུ་འདི་འཚོལ་ཞིབ་དེ་ད་ཐོན་པ་རེད། དངོས་གནས་བྱས་ན་སྐལ་བཟང་དེ་མི་སྒེར་པ་བྱས་ཡོད་པ་ཡིན་ན་འདི་འདྲས་ཀྱི་ནང་གི་གནས་ཚུལ་དེ་ཚོ་ཤེས་ཀྱི་མ་རེད་བ། ལགས་རེད་ལགས། དེ་མ་ཤེས་ཡ་དེ་ཚོ་ད་སྐལ་བཟང་གིས་སྔོན་ནས་བཏོན་ཚར་བ་ཅིག་ལུང་དྲངས་ཡོང་གི་འདུག་ད་དེའི་ཐོག་ནས་ཡང་ཅིག་ད་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་འདི་ད་ཕེབས་དགོས་ཡོད་པ་དང་ཅིག་ཀྲུང་དབྱང་ལ་ག་སོ་ར་དབང་ཆ་ཆ་ཚང་ཡོད་པ་ཅིག་བཤད་ཡོང་གི་འདུག་བ། ད་ཡང་འདི་དེ་ན་ནས་ག་རེ་ཟེར་རྩོམ་ཡིག་ཅིག་ག་རེ་ཐོན་གྱི་འདུག་ཟེར་ན། ད་འདི་སྤྲུལ་སྐུའི་ཡང་སྲིད་དེ་ན་ཏཱ་ལའི་བླ་མའི་མིང་དེ་ཡོད་མ་རེད། ག་རེ་ཟེར་ན་ཁོང་མེས་རྒྱལ་ག་སོ་རེད། ད་ཅིག་རྒྱབ་ཏོ་རེད་དེ་ཕྱི་རྒྱལ་ལ་བཙན་འཛུལ་ག་རེ་བཙན་བྱོལ་བྱས་བྱས་བསྡད་ཡོད་རེད། ད་དེའི་སོ་ར་ཕྱོགས་གཅིག་སྒོ་ནས་ཡང་སྲིད་ཕེབས་དགོས་རེད་ཟེར་ཁོང་ཚོ་བྱེད་ཀྱི་ཡོད་རེད། ཡང་གཅིག་སྒོ་ནས་ཁོ་རང་ཚོ་ཡང་སྲིད་ངོས་འཛིན་བྱེད་ས་ཟེར་བ་རེད། དེ་སྤྲུལ་སྐུ་མིང་ན་མེད། ད་གང་ལྟར་ཡང་ཚེ་ལྷ་མོ་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་རེད། ད་གནས་ཚུལ་གྱི་འདི་གའི་ཚང་མ་ཅིག་ག་སོགས་རེད། ཅིག་ཚད་དང་ལྡན་པ་མ་ཡིན་པའི་ད་ཅིག་སྤྱི་ཚོགས་དྲ་རྒྱའི་སྒང་གི་གནས་ཚུལ་འདི་འདྲས་ལ་གཞི་བཞག་བྱས། ཨ་ནི་དཔེ་ཆ་བཞག་ན། ང་རང་ཚོ་དེང་སང་སྤྱི་ཚོགས་དྲ་རྒྱའི་ནང་ལོགས་སྒང་དེ་རྩོམ་ཡིག་ཐུང་ཐུང་བཞག་ཡོད་ན་འོག་ལ་ད་འོག་ལ་མཆན་རྒྱབ་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། ཡང་སྔོན་མ་ཅིག་འཇར་པན་མི་ཁ་ཤས་ཅིག་གིས་ད་ཅིག་ཡང་མཆན་རྒྱབ་པ་ད་འདི་ག་རྩ་ཆེན་པོ་ཞེ་པོ་བྱས་བྱས་ཨ་ནི་མཆན་འདི་གའི་ཐོག་ནས་ཡང་གསར་འགྱུར་འདྲ་བཟོས་ཡོད། འོ་དེ་འདྲ་བྱེད་ཀྱི་འདུག་ད། གང་ཅི་མི་ད་ཅིག་མཆན་རྒྱག་མཁན་ག་རེ་གང་རིགས་ནས་ཡོང་སྲིད་ཀྱི་རེད། ད་དེ་འདྲའི་ཆུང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 ་སྒྲུག་བྱས་འདིའི་སྒང་ལ་ཡང་གསར་འགྱུར་བཟོས་དེ་འདྲས་གསུང་གི་ཡོད་རེད། རེད་རེད། མཆན་དེ་ཚོ་དངོས་གནས་བྱས་ན་ཁོ་མི་སྒེར་གྱི་ལྟ་བ་རེད། ད་མཆན་མང་པོ་དེ་གས་ཡོད་རེད། ཡང་དེའི་ནང་ལོགས་ནས་ད་ཅིག་ག་སོགས་རེད། རྒྱ་མི་ཁོ་རང་ཚོའི་ལྟ་བ་མཐུན་པ་སོགས་རེད། ད་དངོས་གནས་བྱས་ན་མཆན་རྒྱབ་མཁན་དེ་ཚོ་ང་རང་གི་བསམ་པ་མི་ཨ་ཡིན་བསམ་གྱི་འདུག་ད་རྒྱ་ནག་གི་རང་གི་རྒྱ་སྐད་ནང་བྱས་ན་ཝུ་མའོ་ཟེར་རེད། ཝུ་མའོ་ཟེར་ན་རྒྱ་ནག་གི་ད་མའོ་ཙེ་ལྔ་པད་ཤག་50་དེ་འདྲས་ལ་སྤྲད་བྱས་ཨ་ནི་ཁོང་ཚོ་ལས་ཀ་ཞེ་པོ་ཞིག་དགོས་ཡོད་ར། ལགས་འོང་། ད་དེ་ཚོ་མཆན་རྒྱབ་མཁན་མིན་འགྲོ་བསམ་གྱི་འདུག་ད་དེ་ཚོ་རྒྱབ་པའི་དེ་ཚོ་ཨ་ནི་གལ་ཆེན་པོ་ཞེ་པོ་བྱས་བྱས་ཨ་ནི་འཛམ་བུ་གླིང་མི་མང་གིས་དེ་འདྲས་ཡོད་རེད། དེ་འདྲས་བྱེད་ཀྱི་འདུག་ལགས་སོ། དེ་ནས་ཚེ་ལྷ་མོ་ལགས་ད་གོང་དུ་ད་ལྟ་ལན་འདི་ལ་འཕྲོས་བྱས་ད་ལྟ་ད་ཅིག་རྩོམ་ཡིག་འདི་ཚོའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་ཡང་ད་ཅིག་སྐྱོན་བརྗོད་བྱས་ཀྱི་ད་ཅིག་རྩོམ་ཡིག་མང་པོ་ཞིག་ད་དེ་ཉེ་བའི་ཆར་ལ་འདུག་སེ་སྤེལ་བསྡད་ཀྱི་འདུག་ད་འདི་ཚོའི་ནང་འདུག་སེ་བལྟས་པ་རེད་བྱས་ན་ད་གནད་དོན་ག་རེ་སྒང་ལ་ད་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་གནད་དོན་ག་རེ་སྒང་ལ་ཡང་ད་ཁོང་ཚོས་ཀྱི་ད་ཅིག་སྐྱོན་བརྗོད་ཀྱི་རྩོམ་ཡིག་འདུག་སེ་སྤེལ་བསྡད་ཀྱི་འདུག་ལགས་སོ། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་ཁོ་རང་ཚོའི་རྩོམ་ཡིག་དེ་ཚོ་ཚང་མ་གཞི་མེད་སྐྱོན་བརྗོད་རྐྱང་རྐྱང་རེད། ཨ་ནི་རྩོམ་ཡིག་དེ་ཚོ་ནང་དོན་དེ་ཚོ་དངོས་གནས་དྲང་གནས་ཅིག་ང་ཚོ་ད་ལས་ཀའི་ཆ་ཟེར་དགོས་རེད། ད་སྤྱིར་བཏང་གི་ཁོ་རང་གི་རྩོམ་ཡིག་དེ་ད་ཀྲུང་གོའི་བོད་ཀྱི་དྲ་བ་ལབ་ཡ་དེ་རྒྱ་ནག་དབུས་གཞུང་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་ཁོངས་ལ་ཡོད་རེད། དེ་ཡིན་ཙང་ད་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་ངོས་ནས་ཁོ་རང་ཚོས་ད་ལས་ཀ་ཅིག་ཕྱི་ལ་སྟོན་ཡ་ཆེད་དུ་ད་དེ་འདྲ་ཅིག་བཟོ་གི་ཡོད་རེད། ད་ཁོ་རང་ཚོས་འཐབ་ཕྱོགས་གཅིག་གྱུར་གྱི་ལས་ཀ་དེ་དངོས་གནས་ད་བར་དུ་གཞི་མེད་སྐྱོན་བརྗོད་རྐྱང་རྐྱང་བྱས་བསྡད་ཡོད་ར། ཨ་ནི་རྩོམ་ཡིག་གི་ནང་དོན་ཡང་ད་ག་རང་རེད། ཨ་ནི་དཔེ་བཞག་ན་ད་བསོད་རྡོར་ལགས་ཀྱིས་གསུངས་ཚར་ཡ་ནང་བཞིན་རེད། ང་ཚོ་གཞུང་གི་སྐོར་དེ་མ་བྱས་ཏེ་ད་གོང་ས་མཆོག་གི་སྐོར་འདྲ་བོ་ཡིན་ན་ཁོ་ཚོས་ད་དཔེ་བཞག་ན། ད་དཔེ་ཁ་ཤས་ཅིག་བཞག་ན་དཔེར་ན་ང་ཚོས་ད་ལོ་སྤྱི་ཟླ་9་པ་ལ་རྒྱ་ནག་ནང་ལ་དམག་དོན་གྱི་དམག་སྔོན་གྱི་དེ་ཁོ་ཚོས་རི་འགོག་དམག་འཁྲུག་དེ་ག་རེ་ལོ་90་ཐོན་ཡ་ཁོ་ཚོས་དེ་མཛད་སྒོ་ཅིག་ཚོགས་སོང་ཨ། འོ་དེའི་སྒང་ལ་ད་འཇར་པན་གྱི་ཁོ་ཚོའི་སྲིད་བློན་དེ་ཁོ་ཚོས་ཚུར་གདན་འདྲེན་ཞུ་ཡ་དེ་དེ་མ་ཕེབས་ཡ་དེ་ད་དེ་མ་ཕེབས་ཡ་དེ་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ག་གེ་མི་འདུག་ཨ། ད་ཁོ་ཚོས་དེ་མ་ཕེབས་ཡ་དེ་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཨུ་ཚུགས་བརྒྱབ་ནས་དེ་འབྲེལ་བ་བཟོས་ནས་དེ་སྐྱོན་བརྗོད་བྱེད་ཀྱི་འདུག་གཅིག་གཅིག་གཉིས་ནི་ད་ནི་ཞི་ཅིན་ཕིང་ཨ་མི་རི་ཀ་ལ་ཁོ་འགྲོ་དུས་ཨ་ནི་དེའི་བར་དུ་སྐུ་མདུན་གྱི་ད་མཛད་རིམ་ཚང་མ་ཨ་ནི་ཕར་འགྱངས་བཏང་ནས་ཚུར་རྒྱ་གར་ལ་ལོག་ཡ་དེ། ད་མཚམས་མཚམས་མ་ནི་རྒྱལ་བ་རིན་པོ་ཆེ་ཨ་རི་ལ་ཕེབས་ཡ་དེ་ཁོ་ཚོས་འགྲིག་གི་མི་འདུག་ལབ་ནས་སྐྱོན་བརྗོད་ཞེ་པོ་རྒྱག་གི་ཡོད་རེད། ད་ཞི་ཅིན་ཕིང་ཕེབས་ནས་དེ་ད་རྒྱལ་བ་རིན་པོ་ཆེ་གི་མཛད་རིམ་ཚང་མ་རྩིས་མེད་ད་ཕར་འགྱངས་བཏང་སོང་དེ་ཕར་ལོག་སོང་ནས་དེའི་སྒང་ལ་ཡང་ཁོ་རང་ཚོས་བརྗོད་གཞི་འདྲ་བོ་བཟོས་ནས་དེ་ལ་སྐྱོན་བརྗོད་བྱས་ནས། ད་དངོས་གནས་དྲང་གནས་དེ་སྐྱོན་བརྗོད་བྱེད་ཚུལ་ཚོ་གཅིག་ལྟ་ན་དངོས་གནས་དྲང་གནས་གད་མོ་ཞིག་ཡ་ད་ཁུངས་མེད་རྒྱུ་ད་ཆོ་མེད་རྒྱུ་རྐྱང་རྐྱང་རེད། དེ་མ་ཡིན་པའི་ད་ང་ཚོ་དཔེ་བཞག་ན་ཡང་ན་ནིང་སི་རི་ཡ་གི་དེ་ད་བཙན་བྱོལ་བ་མང་པོ་ཞིག་ཡོ་རོབ་ལ་འགྲོ་ནས་དེ་རྙོག་དྲ་ཞེ་པོ་ཞིག་ལངས་མ་སོང་ཡ། ལངས་ལངས། ད་དེ་རྙོག་དྲ་ལངས་ཡ་དེ་ཁོ་ཚོས་ད་ཡོ་རོབ་གི་རྙོག་དྲ་ལངས་ཡ་གཙོ་བོ་དེ་ཨ་མི་རི་ཀ་གི་བཟོ་བཅོས་རེད་ལབ་གི། ད་ཨ་མི་རི་ཀ་གི་བཟོ་ཡ་དེ་ཡང་ད་ཁོ་རང་ཚོས་ད་དེ་མ་ཡིན་པ་ད་དུང་ཡང་ག་ལེ་ག་ལེ་བྱས་ནས་ཡང་རྒྱལ་བ་རིན་པོ་ཆེ་ཡང་དེའི་སྒང་ལ་ཐོན་ཡོང་གི་འདུག་ད་བཙན་བྱོལ་སྤྱི་ཚོགས་ནང་བོད་མི་དེ་འདྲའི་མང་པོ་ཞིག་བཙན་བྱོལ་ཡོང་ཡ་དེ། དེ་ཡང་རྒྱལ་བ་རིན་པོ་ཆེ་གི་བཟོ་བཅོས་རེད་འདྲ་བོ་ཅིག་ད་གཞི་མེད་ཀྱི་སྐྱོན་བརྗོད་ཁྱད་མཚར་རྐྱང་རྐྱང་བཟོ་དེ། དེ་མ་ཡིན་པའི་ད་ཁོ་རང་ཚོས་རྩོམ་ཡིག་ད་དུང་མང་པོ་སྤེལ་ཡོད་རེད། དཔེ་བཞག་ན་རྒྱ་ནག་གི་ད་ལོ་དེ་ནོ་བེལ་གྱི་ཚན་རིག་གི་གཟེངས་རྟགས་ཐོབ་ནོ་ཅི་མེད་ཅིག་དེ་ལ་ཐོབ་བཞག་དེ། ད་མོ་ལ་དེ་ནོ་བེལ་གྱི་གཟེངས་རྟགས་དེ་ཐོབ་པ་དེ་གིས་རྒྱལ་བ་རིན་པོ་ཆེ་ལ་ད་ངོ་ཚ་ཞེ་པོ་བཟོས་ཡོད་རེད་ལ། དེ་ནས་རྩོམ་ཡིག་ཞིག་བཏོན་ཡོད་རེད། ད་རྩོམ་ཡིག་གི་ནང་དོན་དེ་ཆོ་མེད་རྒྱུ་རྐྱང་རྐྱང་རེད། ཨ་ནི་ཕྱིས་སུ་དེ་རྩོམ་ཡིག་དེ་བཏོན་ནས་ཉི་མ་གཉིས་ཙམ་འགོར་མ་སོང་། ཨ་ནི་རྩོམ་ཡིག་དེ་ཕྱིར་འཐེན་བྱས་སོང་། དེ་གཞུག་གུ་དེ་ད་ཐེངས་ཁ་སང་ཁེ་ཉིན་ང་ཚོ་ཡང་བསྐྱར་ད་རྩོམ་ཡིག་གི་དེ་མིང་དེ་བྲིས་ནས་གཞན་པ་དེ་ཚོ་ག་ཚང་མ་བཙལ་ནས་ཚང་མ་མེད་པ་བཟོས་ཤག་ད་རྒྱ་ནག་ཁོ་རང་ཚོའི་རྩོམ་ཡིག་དེ་དོན་སྙིང་མེད་པ། ཁུངས་འཁྱོལ་མ་ཐུབ་པ། ཅིག་ག་རེ་ཟེར་དགོས་ནི་རེད་གོ། ཅིག་ཐབས་ཆག་འདྲ་བོ་དེ་འདྲ་ཡིན་པ་ཁོ་རང་ཚོས་ཧ་གོ་ནས་མཚམས་མཚམས་མ་དེ་འདྲའི་མཚོན་བྱེད་ཀྱི་རྩོམ་ཡིག་མང་པོ་ཡང་ཁོ་རང་ཚོས་ཕར་ཕྱིར་བསྡུ་ཡང་བྱེད་ཀྱི་འདུག་དེ་འདྲའི་གི་རྩོམ་ཡིག་ད་ག་རེ་ཟེར་དགོས། དེ་འདྲའི་རྐྱང་རྐྱང་རེད་མ་གཞི་དངོས་གནས་དྲང་གནས་ཀྱི་རྩོམ་ཡིག་ཅིག་ད་རྒྱ་ནག་གི་ད་ལྟ་དེ་བྲིས་ཡ་དེ་དངོས་གནས་འོ་འདྲ་བོ་འདྲ་བོ་ཅིག་བྲིས་ཤག་བསམ་ཡས་ཅིག་ཡོད་མ་རེད། དཔེ་ཆ་ང་ཚོའི་དངོས་གནས་ད་སྤྱིར་བཏང་གི་རྩོམ་ཡིག་དེ་ཚོ་ལྟ་ནས་ཡོད་མ་རེད། ད་ཡིན་ན་ང་ཚོའི་དངོས་གནས་ཅིག་ད་ལས་ཀའི་ངོ་བོའི་ཆ་ནས་མཚམས་མཚམས་ལ་ད་ཡང་རྒྱ་ནག་གི་ག་རེ་ཅིག་བྱེད་དགོས་ཡོད་མེད་ཅིག་ལྟ་དགོས་ཡོད་དེ། ཨ་ནི་དེ་ཅིག་ལྟ་དེ་ད་རྩོམ་ཡིག་དེ་ཚོ་དེ་འདྲ་རེད་མ་གཞི་ཅིག་ལྟ་ཡག་གི་རིན་ཐང་འདྲ་བོ་ད་གང་ཡོད་མ་རེད། ལགས་སོ། ད་དེ་ནས་བསོད་བདེ་ལགས། ད་ད་ལྟ་གོང་དུ་ད་ལྟ་ཚེ་རིང་ལྷ་མོ་ལགས་ཀྱིས་ད་འདུག་སེ་འགྲེལ་བཤད་བསྐྱོན་གནང་སོང་། ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་མཚན་སྨད་ཞུ་ཡ་དང་སྐྱོན་བརྗོད་བྱས་དེ་ད་མང་ད་ཆ་ཚང་ད་ཅིག་གཞི་མེད་སྐྱོན་བརྗོད་རང་ཅིག་ད་ཅིག་གནས་ཚུལ་འབྲེལ་བ་མེད་པ་རེད་ནས་ཡང་ཅིག་གནས་ཚུལ་འབྲེལ་བ་བཟོས་བྱས་སྐྱབས་མགོན་རིན་པོ་ཆེ་འདུག་སེ་ཁྲིད་ཡོད། ད་དེ་འདྲས་ཅིག་འགྲེལ་བཤད་བསྐྱོན་གནང་སོང་། ད་བསོད་བདེ་ལགས། ད་ཅིག་ད་ད་ལྟ་ང་ཚོ་རྒྱ་ཡིག་ཚན་པ་ཕྱི་དྲིལ་རྒྱ་ཡིག་ཚན་པ་དེ་ད་ཅིག་ང་ཚོ་ད་བོད་དོན་གྱི་ད་གནས་ཚུལ་ངོ་མ་དེ་ག་རེ་ཡིན་མིན་དེ་ཅིག་ད་ཅིག་འགྲེལ་བཤད་བསྐྱོན་གནང་ཡ་དེ་ད་ཅིག་ལས་འགན་ངོ་བོ་གཙོ་བོ་གཅིག་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་བསོད་བདེ་ལགས་ཀྱིས་ད་དེ་འདྲའི་རྒྱ་ནག་གི་འཁྱོག་བཤད་བྱེད་རྒྱུ་དེ་ཚོ་ལ་ཡ་ད་ཅིག་གསལ་བཤད་བྱེད་དགོས་ཡ་དེ་སྤྱིར་བཏང་གི་གལ་ཆེན་པོ་མཐོང་གི་འདུག་པས། ད་ལས་འགན་ངོ་བོའི་ཐོག་ནས་ད་ནམ་རྒྱུན་ད་ཅིག་དེ་འདྲའི་ཐོག་ལ་ཡ་གསལ་བཤད་དེ་འདྲ་གལ་གནང་གི་ཡོད་ན། རེད་དེ། ང་ཚོ་ད་དྲ་རྒྱའི་དེ་ཚོ་དང་རྩོམ་ཡིག་དེ་ཚོ་མཐོང་གསར་འགྱུར་དེ་ཚོ་མཐོང་དུས་ང་ཚོ་རྒྱ་ཡིག་ཚན་པའི་ལས་བྱེད་ནང་ཁུལ་ཡང་དུ་གོ་བསྡུར་བྱས་པ་ཡིན། ཨ་ནི་གོ་བསྡུར་བྱས། ང་ཚོས་ཞིབ་འཇུག་བྱས། ང་ཚོས་ཉམས་ཞིབ་བྱས་བྱེད་དུས་ཙམ་པ་ཨ་ནི་གཅིག་རྒྱབ་དགོས་ཡག་རྒྱུ་མཚན་ཐོན་མ་སོང་། མ་ཐོན་ཡག་རྒྱུ་མཚན་ཕྱི་དང་ནང་དང་རྒྱུ་མཚན་མང་པོ་ཞིག་མཐོང་གི་འདུག་དཔེ་ཆ་བཞག་པ་ན་ཡང་དེང་གི་གོང་ལ་ཞུ་དགོས་ཡག་འདི་ཁོང་ཚོའི་ཚོགས་པ་འདི་འདྲས་ཀྱི་ཅིག་ངོ་སྤྲོད་ཞུ་དགོས་ཡག་ག་རེ་ཟེར་ན། ཁོ་རང་ཚོ་མི་ཡོད་རེད། རྒྱུ་ཡོད་རེད། ཨ་ནི་ཆུ་ཚོད་24་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་ཨ་ནི་ཆེད་མངགས་པེ་ཅིང་ལ་ཡོད་རེད། ལྷ་ས་ཡོད་རེད། ད་མི་ཆའི་ཐོག་ནས་ང་ཚོའི་ཐོག་ནས་མ་བཏང་ཐུབ་ཀྱི་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། ཨ་ནི་གཅིག་རེད། གཉིས་པ་དེ་ཨ་ད་ཚེ་ལྷ་མོ་ལགས་ཀྱིས་གསུངས་སོང་། གསར་འགྱུར་དེ་ཚོ་དངོས་གནས་བྱས་ན་དེང་གི་གསལ་བཤད་ཞུ་དགོས་ཡ་དེ་རྒྱུ་མཚན་ཡོད་དེ། ཁོ་རང་ཚོས་ཟེར་ན་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་ད་གལ་ཆེ་བའི་ག་སོ་རེད། དྲ་རྒྱ་10འི་ནང་གི་གྲས་ཅིག་ཡིན་དུས་ཙམ་པ་དངོས་གནས་བྱས་ན་གལ་ཆེན་པོ་འདྲ་ཡིན་པ་ཡིན་ན་ཅིག་དེ་སྔོན་ལ་ཡིག་ཆ་དེ་ཚོ་ཡིན་ན་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ནས་རེད། ཨ་ནི་སྡེ་ཚན་སོ་སོ་སོ་རེད། ལན་འདེབས་བྱེད་དགོས་རེད། ཡིན་པ་ཡིན་ནའི་ད་རེས་ཀྱི་གསར་འགྱུར་དེ་ག་ཅིག་ང་ཚོས་འདོན་དགོས་དུས་དེང་གི་ཚེ་ལྷ་མོ་ལགས་ཀྱིས་དཔེ་ཅིག་བཞག་སོང་ང་། ཅིག་བཙན་བྱོལ་ནང་དུ་བ་གཏོར་བཤིག་བཏང་ནས་ཨ་ནི་དེ་བྲིས་ཡ་ཟེར། ད་ད་ག་རང་རེད། ཨ་ནི་དེའི་ཐོག་ལ་ང་ཚོས་ཅིག་མི་དང་རྒྱུ་བཏང་ནས་དེ་ལན་རྒྱབ་ཐུབ་ཡ་དུས་ཚོད་ག་འདང་གི་མི་འདུག་ལ། རྒྱབ་དགོས་ཡ་མཐོང་གི་མི་འདུག་ཨ་ནི་དེའི་སྒང་ལ་ཡ་ལན་བྱས་པ་ཡིན་ན། གལ་སྲིད་ཡ་ལན་བྱས་པ་ཡིན་ན། ཨ་ནི་དེ་བདེན་པ་སོགས་ཁོ་རང་ཚོ་དེ་ཡོད་པའི་བཟོ་འདྲ་ཞིག་བྱས་ཙང་ཀ་དེ་ང་ཚོས་སྣང་མེད་རང་གཏང་རྒྱུ་ཐག་བཅད་པ་ཡིན། ཡིན་པས་ན་སྣང་མེད་ཐག་བཅད་བྱས་ཡིན་ན་དོ་སྣང་བྱེད་ཀྱི་ཡོད། ཨ་ནི་དོ་སྣང་བྱས་པས་མ་ཟད་རྩོམ་ཡིག་དེ་ཚོ་ལན་དེ་ཚོ་ང་ཚོ་ཚན་པ་ནས་དམིགས་བསལ་རྒྱབ་དགོས་ཀྱི་མི་འདུག་རྒྱབ་མི་དགོས་ག་རེ་ཟེར་ན། ད་ཅིག་ད་འཛམ་བུ་གླིང་ལ་ད་ཅིག་རྒྱ་མི་རིགས་མང་པོ་ཡོད་རེད། ཡང་ཅིག་ལྷག་པར་དུ་རྒྱ་ནག་ནང་ནས་ཕར་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕྱིན། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཨ་ནི་ཅིག་ཡང་བོད་པར་དོ་སྣང་ཡོད་པ་དེ་ཚོ་ད་བཞུགས་སྒར་རྡ་རམ་ས་ལ་དུ་བ་ལ་ཁག་ཅིག་ཆབ་སྲིད་ཀྱི་ཐོག་ནས་ད་ལྟ་སྐོར་རེད། གཟིགས་སྐོར་རེ་ཡོང་མཁན་ཡོད་རེད། ཁག་ཅིག་གསུང་ཆོས་ཁོ་ནས་ཞུ་མཁན་འདྲ་ཡོད་རེད། ཡང་ཁག་ཅིག་ཡུལ་སྐོར་སྤྲོ་འཆམ་ཅན་འདྲ་ཡོད་རེད། རྒྱ་མི་རིགས་མང་པོ་ཅིག་གིས་འདྲ་གི་བྱས་བྱས་ཨ་ནི་ཁོ་རང་ཚོས་རྩོམ་ཡིག་ཡང་མང་པོ་སྤེལ་གྱི་འདུག་རྩོམ་ཡིག་དེ་ཚོ་སྤེལ་པ་འདི་ཁོ་རང་ཚོ་དངོས་སུ་ས་གནས་ས་ཐོག་ནས་མཐོང་། མི་དང་སྐད་ཆ་དྲིས། འདི་འདྲའི་གི་རྩོམ་ཡིག་འདི་འདྲ་ག་ལ་གང་འཚམ་ཞིག་ཐོན་གྱི་ཡོད་རེད། ཨ་ནི་དེ་ཚོ་ང་ཚོས་ཨ་ནི་དྲ་རྒྱའི་སྒང་ནས་ཚུར་ད་ཅིག་དྲ་རྒྱ་གཞན་དག་འདི་འདྲའི་གི་གསར་འགྱུར་བརྒྱུད་ལམ་རེད། གནས་ཚུལ་ཐོན་པ་འདི་ག་ང་ཚོ་ཚུར་བརྒྱུད་འགོད་བྱེད་ཀྱི་ཡོད། བརྒྱུད་འགོད་བྱས་པ་དེའི་ནང་ནས་ཨ་ནི་ད་ལྟའི་ཁོང་གི་ད་རྒྱ་ནག་གི་དེ་ཚོ་ག་ཚོད་རེད། ཁོ་ལན་ཐེབས་ཐེབས་རེད་ཤག་ད་དོ་སྣང་བྱས་ན། བྱས་ཙང་གི་རྒྱུ་མཚན་འདི་འདྲ་ལ་བརྟེན་ནས་ཨ་ནི་ང་ཚོས་འདི་ ག་ཚོད་རེད། ད་ཐད་ཀར་ལན་འདུག་སེ་རྒྱག་གི་མེད། ད་ཡིན་པས་ནས་ང་ཚོས་ཁོང་ཚོའི་རྩོམ་ཡིག་དང་གསར་འགྱུར་དེ་ཚོ་དོ་སྣང་བྱས་པའི་ནང་བཞིན་རྒྱ་ནག་གཞུང་ནས་ད་ང་རང་ཚོའི་ཅིག་དབུས་བོད་མིའི་སྒྲིག་འཛུགས་ལ་དམིགས་ནས་ཁོང་ཚོས་དོ་སྣང་ཞེ་པོ་བྱེད་ཀྱི་འདུག་ད་ངས་དེ་རིང་གོ་སྐབས་འདི་བཏོན་བྱས་ཨ་ནི་དཔེ་མཚོན་ཅིག་ཞུ་ཆོག་པ་ཅིག་གང་ཡིན་ཟེར་ན་ང་རང་ཚོའི་ད་དབུས་བོད་མིའི་སྒྲིག་འཛུགས་སྔོན་མ་ད་59་ནས་བྱས་བཙན་བྱོལ་ཆགས་ནས་ང་རང་ཚོའི་རྒྱ་གར་གཞུང་ལ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ད་དབྱིན་ཇིའི་ཐོག་ནས་འདི་དེབ་སྐྱེལ་བྱས་བཞག་པ་རེད་པ། ད་དེབ་སྐྱེལ་བྱས་པ་འདི་ང་རང་ཚོའི་ད་རྒྱ་གར་གཞུང་ལ་དབུས་བོད་མིའི་སྒྲིག་འཛུགས་ད་འདི་འདྲ་དེབ་སྐྱེལ་བྱས་ཡོད་རེད། ཡིན་པ་ཡིན་ནའི་ཅིག་ང་རང་ཚོའི་དེ་གཞུང་འདི་ཨ་ནི་ཅིག་དགའ་ལྡན་ཕོ་བྲང་ནས་ཅིག་མར་དེ་བྱས་ནས་ཨ་ནི་ད་གང་ལྟར་བཙན་པོ་ནས་ཅིག་ང་ཚོ་མར་རྒྱལ་རྒྱུད་ཞིག་དེ་ག་རེ་རིམ་བྱོན། དེ་ནས་དགའ་ལྡན་ཕོ་བྲང་། དེ་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་བྱས་བྱས་དེའི་སྟེང་ནས་བྱས་བྱས་ད་བཙན་བྱོལ་ནང་ང་ཚོ་གཞུང་མཐུད་བསྡད་པ་ཅིག་ང་རང་ཚོའི་བཙན་བྱོལ་དེ་བཙན་བྱོལ་བོད་གཞུང་ཟེར་དེ་ཨ་ནི་ཅིག་ང་རང་ཚོའི་ད་ཁྲིམས་དང་མཐུན་པའི་ལུགས་མཐུན་གྱི་བོད་ཀྱི་ད་སྲིད་གཞུང་ཡིན་པ་ཅིག་ང་རང་ཚོས་འདི་ཤེས་ཀྱི་ཡོད་རེད། མཚམས་མཚམས་ང་རང་ཚོས་མཚམས་མཚམས་མ་རེད། ད་ཅིག་ཁ་རྒྱུན་ལ་བཙན་བྱོལ་བོད་གཞུང་དང་བོད་གཞུང་ཟེར་དེ་ང་ཚོས་ད་བེད་སྤྱོད་གཏོང་གི་ཡོད་རེད། ཡིན་པས་ནས་ད་ཅིག་ང་རང་ཚོས་ཡང་བར་སྐབས་ཅིག་ལ་ཅིག་ད་དེང་སང་གི་རྒྱལ་སྤྱིའི་འགྲོ་སྟངས་རེད། ཨ་ནི་ཅིག་གནས་སྟངས་མང་པོ་ཅིག་ལ་ཨ་ནི་གཞུང་གི་མཛད་གཙོ་རྣམ་པ་ཚོ་ཡང་ག་ཚོད་རེད། ལས་གཞི་དངོས་ནང་གཞུང་དང་གཞུང་ཕར་ཚུར་འབྲེལ་བ་བྱེད་དུས་ཙམ་པ་བཙན་བྱོལ་བོད་གཞུང་ཟེར་དེ་མིང་དེ་བེད་སྤྱོད་བཏང་པ་ཡིན་ན་ཨ་ནི་ཡང་ཅིག་ལས་དོན་དོན་དག་དངོས་སུ་སྒྲུབ་ཡ་ཐོག་ལ་དཀའ་ངལ་བྱུང་རྗེས་ཨ་ནི་ང་ཚོས་ད་ཅིག་བཙན་བྱོལ་བོད་གཞུང་ཟེར་དེ་ད་བེད་སྤྱོད་མ་བཏང་པ་བྱས་རྗེས་ཨ་ནི་སྔོན་མ་དེབ་སྐྱེལ་བྱས་པའི་དབུས་བོད་མི་ག་རེ་ཟེར་ད་དབྱིན་ཇིའི་ཐོག་ནས་ག་རེ་དེ་ Central Tibetan Administration། འོ་དེ་ང་རང་ཚོས་ད་རྒྱ་ཡིག་རེད་བོད་ཡིག་ནང་ནས་དབུས་བོད་མིའི་སྒྲིག་འཛུགས་ཟེར་བྱས་བྱས་ད་ང་ཚོ་མིང་དེ་བེད་སྤྱོད་གཏོང་གི་ཡོད་རེད། དེ་ང་རང་ཚོས་མིང་དེ་བེད་སྤྱོད་བཏང་དགོས་ཡག་དང་དེ་ཡང་ང་རང་ཚོའི་དགོས་པ་རྒྱུ་མཚན་མང་པོ་ཞིག་ང་རང་ཚོ་རྒྱུ་མཚན་ཡོད་པའི་ཐོག་ནས་གཏོང་དུས་ཙམ་པ་ཨ་ནི་ཡང་ང་རང་ཚོ་བཙན་བྱོལ་ནང་ལོགས་ཀྱི་ད་ཡང་ཉུང་ཤས་ཉུང་ཤས་ཀྱི་སྤྱི་ཚོགས་ཟླ་དྲུག་པ་དྲུག་བཏང་མཁན་དེ་ཚོ་བོད་གཞུང་སྒོ་བརྒྱབ་སོང་ཟེར་ཅིག་བཤད་ཀྱི་ཡོད་རེད། ད་དེ་སྐྱོན་ཡོད་མ་རེད་གསུང་གི་འདུག་ག་རེ་ཟེར་ན་ཁོ་རང་ཆེད་མངགས་ཟླ་དྲུག་པ་དྲུག་བཟོ་མཁན་ད་རེ་ཟུང་རེ་ཟུང་ཡོད་རེད། ཡིན་པས་ན་ངས་ཞུ་དགོས་ཡ་དེ་ཅིག་དངོས་གནས་ཅིག་ང་རང་ཚོའི་གཞུང་ལ་ཤ་ཞེན་ཡོད་པ་ལྷག་བསམ་ཡོད་པ་དེ་འདྲས་ཀྱི་ཡང་མི་མི་ཉུང་བ་ཅིག་ཞེ་དྲག་བློ་ཕམ་བྱུང་བ། ང་ཚོ་ཕར་ཚུར་སྐད་ཆ་གོ་ཐོས་ཕར་ཚུར་ད་སྐད་ཆ་བཤད་དུས་ཙམ་པ་ཡོང་གི་འདུག་ད་བོད་གཞུང་སྒོ་བརྒྱབ་ཡ་དེ་ད་ཅིག་བསྡུ་གསོག་བརྒྱབ་ཡ་ད་ང་ཚོ་ད་བློ་ཕམ་པོ་ཞེ་པོ་རེད། ད་དེ་རེད་བཤད་ཡོང་གི་འདུག་གང་ཡིན་ངས་ད་དུས་དཔེ་མཚོན་ཞུ་དགོས་ཡ་ག་རེ་ཟེར་ན་ཨ་ནི་ད་ལྟའི་རྩོམ་ཡིག་དེ་ཚོའི་ནང་ལོགས་ནས་གསར་འགྱུར་དེ་ཚོའི་ནང་ནས་ང་ཚོས་རང་བཙན་རྩོད་ཀྱི་མེད་ཟེར་གྱི་ཡོད་རེད། དེ་ལས་ད་ཏཱ་ལའི་བླ་མས་རང་བཙན་རྩོད་ཀྱི་འདུག་ཤུགས་ཆེན་པོ་ཞེ་པོ་བེད་སྤྱོད་བཏང་ཡོང་གི་འདུག་དེའི་ཐོག་ལ་ང་རང་ཚོ་བཙན་བྱོལ་བོད་གཞུང་ད་ང་ཚོས་ད་བཙན་བྱོལ་བོད་ད་ལབ་ཀྱི་ཡོད་མ་རེད་པ། ཡིན་པ་ཡིན་ན་ཁོ་རང་ཚོས་དེ་རྒྱ་ཡིག་གི་འདྲེན་རྟགས་དེ་བརྒྱབ་བྱས་བྱས་བཙན་西藏流亡政府ཟེར་དུས་བཙན་བྱོལ་བོད་གཞུང་ད་ད་རང་བེད་སྤྱོད་བཏང་ཡོང་གི་འདུག་དེ་ཁོ་ཚོས་གནད་འགག་དེ་ཧ་གོ་གི་ཡོད་རེད། བྱས་ཙང་ང་རང་ཚོ་བཙན་བྱོལ་ནང་གི་བོད་མི་ཁག་ཅིག་ཡང་ཕུགས་དང་རིང་པོ་དང་དེ་འདྲས་ཀྱི་བསམ་བློ་མ་བཏང་དགོས་དུས་རྒྱུ་མཚན་མ་ཤེས་པ་ཞིག་འདུག་ཨ། རྒྱ་ནག་གི་རྒྱུ་མཚན་དེ་གནད་འགག་ཤེས་ནས་ད་ང་ཚོས་ལབ་ཀྱི་མེད་པ་དེ་ཁོ་རང་ཚོ་ང་ཚོ་སྒང་ལ་མུ་མཐུད་ནས་བཙན་བྱོལ་བོད་གཞུང་བོད་གཞུང་སོགས་དེ་བེད་སྤྱོད་ཞེ་པོ་གཏོང་གི་འདུག་བྱས་ཙང་ག་དེ་ཚོ་ཡང་ངས་ད་རིང་གི་ད་ལེ་ཚན་འདི་བརྒྱུད་བྱས་ཨ་ནི་ཅིག་ང་རང་ཚོ་ཡང་ཅིག་བཙན་བྱོལ་ནང་གི་བོད་མི་ཚོ་ཅིག་བསམ་བློ་རྒྱ་ཆེན་པོ་ཕར་བཏང་ཡ་ཅིག་ཁ་ཅིག་གིས་ད་ཟླ་དྲུག་པ་དྲུག་བྱས་དང་ཚོའི་སྐོར་གོ་མ་གོ་ཡ། ག་རེ་ཟེར་ན་གནད་འགག་དེ་རྒྱ་མིས་ཐོན་ཐུབ་ཀྱི་འདུག་ག་འོ་འདུག་ཞུ་འདོད་བྱུང་། ལགས་སོ། དེ་ནས་ད་ཚེ་རིང་ལྷ་མོ་ལགས་ད་ད་ལྟ་ད་ཅིག་གོང་དུ་ད་ལྟ་བསོད་བདེ་ལགས་ཀྱིས་འདུག་ཞེས་གསུངས་གནང་སོང་། ད་རྒྱ་ནག་གཞུང་གིས་ད་བོད་དོན་ཐོག་ལ་ཡ་ད་ཅིག་ཁོ་རང་ཚོའི་གི་དགོས་མཁོ་ལ་དཔག་པའི་གི་དྲིལ་བསྒྲགས་བྱེད་དེ་དེ་ད་མི་རྒྱུ་གཉིས་ཀྱི་འགྲོ་སོང་ཤུགས་ཆེན་པོ་བཏང་བྱས་ད་ཁྱབ་བསྒྲགས་ཤུགས་ཆེན་པོ་ཞིག་འདུག་ཞེས་བྱེད་བསྡད་ཀྱི་ཡོད་རེད་བ། ད་ཚེ་རིང་ལྷ་མོ་ལགས་ཚེ་རིང་ལྷ་མོ་ཁྱེད་རང་བལྟས་པ་འདྲ་བྱས་ན་དེ་འདྲའི་ཅིག་ཁོ་རང་ཚོའི་གི་ད་ཅིག་མི་རྒྱུ་གཉིས་ཀྱི་འགྲོ་སོང་བཏང་དགོས་ཡ་གི་ད་ཅིག་རྒྱུ་མཚན་འདྲ་བོ་དང་དམིགས་ཡུལ་འདྲ་བོ་དེ་ག་རེ་འདྲ་བོ་བཅང་དགོས་རེད་བསམ་གྱི་འདུག་ད་དེ་རེད། རྒྱ་ནག་གི་དམིགས་ཡུལ་ཟེར་ན་མི་འདུག་དམིགས་ཡུལ་གཙོ་བོ་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསྡད་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྡུག་ཅག་ཡིན་པ་ངན་པ་ཡིན་པ་ད་དེ་འདྲའི་འདྲ་བོ་ཁོ་རང་ཚོ་བཟོ་ཡ་དམིགས་ཡུལ་དེ་རེད། ཡིན་ན་ད་ཁོ་རང་ཚོ་དེ་བཟོ་དགོས་ཡ་གི་དམིགས་ཡུལ་དེ་དེ་རེད། བཟོ་ས་གི་ད་ནི་མང་ཆེ་ད་རྒྱ་ཡིག་ར་དབྱིན་ཇི་དང་བོད་ཡིག་སྒང་ལ་ཡོད་མ་རེད། ཁོ་ཚོས་ཁོ་རང་ཚོ་ཁ་གཏད་བྱེད་ས་དེ་དམིགས་ས་དེ་རྒྱ་ནག་སྤྱི་ཚོགས་རེད། རྒྱ་ནག་སྤྱི་ཚོགས་ནང་ག་རེ་བྱས་ནས་ཁ་གཏད་བྱེད་དགོས་རེད། དེང་སང་འཛམ་གླིང་སྒང་ལ་རྒྱལ་བ་རིན་པོ་ཆེ་གི་མཚན་སྙན་དེ་ཉིན་རེ་བཞིན་ཆེ་རུ་འགྲོ་གི་འདུག་ཨ་ནི་རྒྱལ་སྤྱིའི་སྒང་དེང་སང་ངོ་མ་ལོ་རབས་ག་རེ་དུས་རབས་70 60དེ་འདྲ་མ་རེད་བ། ཁོ་རྒྱལ་སྤྱི་གི་དྲ་རྒྱ་དང་དྲ་ལམ་དང་གསར་འགྱུར་བརྒྱུད་ལམ་མང་པོ་ཞིག་ཡོད་དུས་རྒྱལ་བ་རིན་པོ་ཆེ་གི་མཚན་སྙན་ག་ཆེ་འགྲོ་ན་དེ་རྒྱ་ནག་ནང་ལ་རང་བཞིན་གྱིས་འགྲོ་བསྡད་ཡོད་རེད། རྒྱ་ནག་ནང་ཁྱབ་བསྡད་ཡོད་རེད། རྒྱ་ནག་གིས་ཧ་གོ་བསྡད་ཡོད་རེད། ད་ག་ནང་བཞིན་དེ་བྱེད་དུས་རྒྱ་ནག་སྤྱི་ཚོགས་ནང་རྒྱ་ནག་རྒྱ་མིའི་གཞུང་གིས་ག་རེ་བྱས་ནས་རྒྱ་ནག་སྤྱི་ཚོགས་ནང་རྒྱལ་བ་རིན་པོ་ཆེ་གཅིག་སྡུག་ཅག་ཡིན་པ་ངན་པ་ཡིན་པ་ཁོ་རང་ཚོས་ཁྱབ་བསྒྲགས་བྱེད་དགོས་དམིགས་ཡུལ་ག་རེ་བྱུང་བ་ད་ལྟ་རྒྱ་ནག་ནང་ལ་ད་ནང་པ་མང་པོ་ཞིག་ཡོད་རེད། རྒྱལ་བ་རིན་པོ་ཆེ་ལྟད་མོ་བྱས་ནས་དཔེ་མང་པོ་ཡོད་རེད། ཨ་ནི་དེའི་སྒང་ནས་རྒྱ་ནག་དེ་མཁས་པ་དང་ད་དེ་ནས་ཀྱི་ཤེས་ཡོན་ཅན་མང་པོ་ཞིག་གིས་རྒྱལ་བ་རིན་པོ་ཆེ་དགའ་ཞེན་བྱས་ནས་རྒྱལ་བ་རིན་པོ་ཆེ་དགའ་མོ་བྱས་ནས་དཔེ་མང་པོ་ཡོད་རེད། དེ་མ་ཡིན་པ་དངོས་གནས་དྲང་གནས་རྒྱ་ནག་ནང་གི་བསམ་བློ་བཏང་ཐུབ་ནས། ཚོང་པ་ཡིན་ན་རེད། ད་དེའི་ནང་ནས་ཆབ་སྲིད་ཀྱི་ལས་ཀ་ལས་ཀྱི་བྱས་ནས་དེ་འདྲ་ཡིན་ན་འདྲ། སློབ་མ་ཡིན་ན་འདྲ། ནང་པ་དེའི་ནང་ནས་ཡང་བོད་པ་ལ་རྒྱབ་སྐྱོར་བྱས་ནས་གང་མང་པོ་ཡོང་གི་ཡོད་རེད། དེ་འདྲའི་བྱས་ནས་རྒྱ་ནག་ཁོ་རང་ཚོ་ལ་ཉེན་ཁ་ཆེན་པོ་ཞིག་ཁོ་རང་ཚོ་མཐོང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དེ་འདྲའི་གི་རྒྱལ་སྤྱིའི་སྒང་ལ་མཚན་སྙན་དེ་འདྲའི་ཆེན་པོ་ཞིག་འགྲོ་དུས། ད་དེའི་ནང་ནས་རྒྱ་ནག་ནང་ལ་རྒྱལ་བ་རིན་པོ་ཆེ་ཉི་མ་རེ་རེ་རྒྱལ་བ་རིན་པོ་ཆེ་ལྟད་མོ་བྱས་ན་དགའ་ནི་དེ་མང་རུ་མང་རུ་འགྲོ་བ་ཡིན་ན། རྒྱ་ནག་ཁོ་རང་ཚོའི་ངོ་མ་ཅིག་སྐྱག་རྫུན་བཤད་ཡ་རྫུན་མ་ལབ་ཡ་ཚང་མ་རྐུབ་རྡོལ་འགྲོ་ཟེར་ཁོ་ཚོ་བཤད་གི་ཡོད་རེད། དེ་བྱས་ནས་ད་ཁོ་རང་ཚོས་རྩོམ་ཡིག་དེ་འདྲའི་བྲིས་ནས་ད་རྒྱལ་བ་རིན་པོ་ཆེ་སྡུག་ཅག་ཡིན་པ་གཅིག་ཡིན་པ་ཁོ་རང་ཚོས་ད་ནི་གཞི་མེད་སྐྱོན་བརྗོད་ཀྱང་དེ་འདྲའི་རྐྱང་རྐྱང་བྱས་བསྡད་ཡོད་རེད། ཡིན་ན་ཡང་དེ་རྒྱལ་བ་རིན་པོ་ཆེ་ལ་རྒྱ་ནག་གི་ཁོ་རང་ཚོས་དེ་སྐྱོན་བརྗོད་བྱས་ནས་དེ་གི་རྒྱ་ནག་ནང་ལ་ཤུགས་རྐྱེན་ཐེབས་ཐུབ་ཀྱི་འདུག་མི་འདུག་ལབ་ན་དེ་ཁག་པོ་རེད་བསམ་གི། དེང་སང་གི་མི་མང་དེ་ཚོ་ལྐུགས་པ་མ་རེད་བ། ཁོ་རྒྱ་ནག་གི་རྩོམ་ཡིག་དེ་གཅིག་པོ་ལ་ལྟ་ནས་ཨོ་རྒྱལ་བ་རིན་པོ་ཆེ་སྡུག་ཅག་རེད་བསམ་ནས་ཨ་ནི་བསྡད་བསྡད་ཡོད་མ་རེད། ཁོ་དྲ་རྒྱ་མང་པོ་ལྟ་ཡ་ཡོད་རེད། མཐོང་ཡ་ཡོད་རེད། གོ་ཡ་ཡོད་རེད། དེ་བྱས་དུས་རྒྱ་ནག་ཁོ་རང་ཚོའི་ད་རྒྱུ་དང་དེ་ཚོ་ད་རྒྱུ་དང་དངུལ་དེ་སོགས་དུ་ད་དེ་ངོ་མ་གསུང་ཡ་ནང་བཞིན་དེ་འདྲའི་གི་བྱས་ནས་ཁོ་རང་ཚོའི་དམིགས་ཡུལ་དེ་འགྲུབ་ཡ་དེ་རྒྱལ་བ་རིན་པོ་ཆེ་སྡུག་ཅག་བཟོ་གི་ཡོད་རེད་དེ། ཁོ་རང་ཚོའི་དམིགས་ཡུལ་དེ་འགྲུབ་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་རྒྱ་ནག་གིས་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་གི་སྐྱོན་བརྗོད་བྱེད་ཡ། གཞི་མེད་ཀྱི་སྐྱོན་བརྗོད་བྱེད་ཡ་དེ་གིས་རྒྱ་ནག་ནང་གི་ལྷག་པར་དུ་ནང་པ་དེ་ཚོ་དད་པ་ཡོད་ནི་དེ་ཚོ་དཔེ་དད་པ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ལ་དཔེ་དགའ་ཞེན་ཆེན་པོ་རེད། དེ་གིས་རྒྱ་ནག་ཁོ་རང་ཚོས་དེ་འདྲའི་མང་པོ་ཞིག་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱས་མཚན་སྨད་ཞུ་ཡ་ཡིན་ན། མ་འོངས་པ་རྒྱ་ནག་ཁོ་རང་ཚོའི་ནང་གི་མི་མང་དེ་ཚོ་ལ་རྒྱ་ནག་ལ་ངོ་རྒོལ་བྱེད་ཡ་གི་དེ་འདྲའི་ཞིག་ཡོང་མ་སྲིད་པ་མ་རེད་བསམ་གི་འདུག། ལགས་སོ། ད་སོ་དུ་ལ་ད་ད་ལྟ་གོང་དུ་ད་ཚེ་རིང་ལྷ་མོ་ལགས་ཀྱིས་ད་རོབ་ཞིག་གསུངས་སོང་ར། ད་འདི་མཐའ་མ་དེ་ལ་ཡ་ད་ད་ནས་ང་ཚོ་ད་བགྲོ་གླེང་གི་བརྗོད་གཞི་འདི་ད་རྒྱ་ཡིག་གི་ཐོག་ནས་ད་ཅིག་བོད་དོན་གྱི་ད་དྲིལ་བསྒྲགས་འདི་ག་འདྲས་གནང་གི་ཡོད་མེད་འདི་དང་འབྲེལ་བ་ཆགས་ཀྱི་ཡོད་ར། ད་གོང་དུ་ད་ལྟ་ང་ཚོ་གསུངས་བསྡད་འདི་ད་རྣམ་པ་གཉིས་ཀྱི་ལན་ནང་ལོགས་ལ་ཡ་ད་གསལ་བོ་འདི་ག་རེ་ཆགས་ཀྱི་འདུག་ཞུས་པ་རེད་ད། ད་ཁོ་རང་ཚོ་ད་རྒྱ་ཡིག་ཐོག་ནས་ད་ཅིག་གསར་འགྱུར་སྤེལ་བསྡད་ད་ད་ཅིག་རྩོམ་ཡིག་སྤེལ་བསྡད་འདི་དམིགས་ཡུལ་གཙོ་བོ་འདི་དམིགས་ས་འདི་རྒྱ་ནག་མི་མང་ལ་བྱས། འདི་གི་ད་ཅིག་ཁོ་རང་ཚོ་གཞུང་གི་ད་ཅིག་ག་རེ་ཟེར་དགོས་རེད། ད་བོད་ཀྱི་གནད་དོན་འདི་དེ་འདྲས་ཅིག་རེད་ཟེར་ཡ་གི་འདི་སྟོན་ཡ་ཆེད་དུ་མི་མང་གི་བསམ་བློ་འདི་ཁ་ལོ་བསྒྱུར་ཡ་ཆེད་དུ་ད་ཁོ་རང་ཚོ་འདུག་སེ་དྲིལ་བསྒྲགས་འདུག་སེ་གནང་བསྡད་ཡོད་རེད་བ། ད་སོ་ཏི་ལགས་ཁྱེད་རང་བལྟས་པ་རེད་ན། རྒྱ་ནག་གཞུང་གིས་ཁོ་རང་ཚོ་གི་འབད་བརྩོན་གནང་བ་ནང་བཞིན་འདི་ལ་ཡ་ཅིག་ནུས་པ་ཐོན་གྱི་ཡོད་པ་འདྲ་བོ་ཅིག་གཟིགས་ཀྱི་འདུག་འདི་ག་འདྲས་ཞིག་གཟིགས་ཀྱི་འདུག་ད་འདི་ཅིག་མདོར་བསྡུས་ཤིག་གསུང་རོགས་གནང་མཐའ་མ་ལ། ཨོ་དེ་ད་ཁོ་རང་ཚོ་ལ་གསར་འགྱུར་གྱི་ནུས་པ་ཐོན་མ་ཐོན་དེ་ད་ང་ཚོ་དམངས་གཙོའི་ལུང་པ་རེད། རང་དབང་ལུང་པ་དེ་ངེད་ཀྱི་མི་ཚོས་ད་དེ་བྱེད་དགོས་ཀྱི་མི་འདུག་བསམ་གྱི་འདུག་ངས་འདི་དེ་བོད་ནང་གི་བོད་མི་ཁོ་རང་ཚོས་རྒྱ་ནག་གཞུང་གི་གསར་འགྱུར་ལ་ཡོད་རེད་བ། དེ་མང་ཤས་ཤིག་འདུག་ད་འདི་ཕལ་ཆེར་ཐེ་གི་འདུག་བསམ་གྱི་འདུག་ག་རེ་ཟེར་ན་ད་བོད་ནང་གི་བོད་མི་ཚོ་ད་རྒྱ་ནག་གི་གསར་འགྱུར་འདི་མི་ཤེས་ཧ་ལམ་ད་སོ་སོ་འདི་མི་ཤེས་ཡོད་མ་རེད་བ། ཁོ་ཚོས་ག་རེ་ལབ་སོང་ན། རྒྱལ་སྤྱིའི་གསར་འགྱུར་ཡོད་རེད་བ། རྒྱལ་སྤྱི་ཁ་ཆག་ན་རེ། རྒྱལ་ནང་བཀྲ་ཤིས་ཡར་འགྲོ། བོད་ལྗོངས་གནམ་ས་བླ་འོག་ད་འདི་བོད་ནང་གི་བོད་མིས་རྒྱ་ནག་གི་གསར་འགྱུར་ལ་སྡོམ་བརྒྱབ་པ་ཅིག་རེད་ཤག་ད་རྒྱལ་སྤྱིའི་སྒང་གི་གསར་འགྱུར་ག་རེ་བྱས་ན་ཁ་ཆག་ན་རེ་དེ་ག་མི་ཤེས་རྩ་བ་ཉིད་ནས་བསྟུན་དགོས་པ་མ་རེད་ཟེར་བ་རེད། རྒྱལ་ནང་བཀྲ་ཤིས་ཡར་རྒྱས་ཟེར་དུས་ད་རྒྱ་ནག་ནང་ལོགས་དེ་བཀྲ་ཤིས་ཡར་རྒྱས་རྒྱས། བོད་དེ་ད་གནམ་ས་བླ་འོག་འདི་ཤེས་དགོས་རེད། ད་གང་ལྟར་ཡང་མཐའ་དོན་ཞུ་ཡ་དེ་ད། ངས་གོང་དུ་ཞུ་ཡག་གི་འདི་ཁོང་ཚོའི་ད་ཅིག་དྲ་རྒྱ་འདི་ག་རེ་ཟེར་རྒྱལ་ཁབ་རིམ་པ་ཡིན་པ་དང་ཨ་ནི་ཆུ་ཚོད་20་དང་ད་དེ་འདྲ་ཟེར་ཅིག་བྱེད་དུས་ཙམ་པ་བོད་ཐོག་ལ་ག་རེ་བྱེད་འདི་བྱེད་ཡ་དམིགས་ཡུལ་ག་རེ་ཟེར་ང་རང་གི་ངོས་ནས་ང་རང་ཚོ་བཙན་བྱོལ་འདི་ཅིག་དངོས་གནས་གཞི་རྒྱ་ཆུང་ཆུང་ཅིག་རེད། གང་ཅིའི་ཐོག་ནས་རྒྱ་ནག་གཞུང་ལ་དཔལ་འབྱོར་རེད་མི་གཅིག་ནས་བསྡུར་ཐུབ་ཡག་ཡོད་མ་རེད། ཡིན་པས་ན་ནུས་པ་དེ་ཆེན་པོ་ཞེ་པོ་ཞིག་ཐོན་ཐུབ་ཀྱི་ཡོད་པ་དེ་རྒྱ་ནག་གིས་ཧ་གོ་གི་ཡོད་རེད། དཔེ་ཆ་བཞག་དེང་གི་གོང་ལ་གསུངས་སོང་ང་། ད་བོད་གཅིག་པུའི་ཐོག་ལ་རྒྱལ་སྤྱི་དཀར་པོའི་དེབ་མང་པོ་ཞིག་བཏོན་འདུག་ཨ། ད་ཅིག་རྒྱ་ནག་ནང་ལོགས་ལ་ད་ཤར་ཏུར་ཀི་སི་ཐན་ཡོད་རེད། སོག་པོ་ཡོད་རེད། སོག་པོའི་ཐོག་ལ་རྒྱལ་སྤྱི་དཀར་པོ་ཡོད་མ་རེད། ཤར་ཏུར་ཀི་སི་ཐན་ཐོག་ལ་ཧ་ལམ་གཉིས་ཙམ་ཡོད་རེད། བོད་རང་ཐོག་ལ་ད་གྲངས་ཉུང་མི་རིགས་ཕར་ཕུད་ནས་བོད་རང་ཐོག་ལ་12་ཙམ་ཡོད་རེད། དུ་གུ་ཙམ་ཐོན་དགོས་ཡ་ག་རེ་སོང་ང་ཚོ་བཙན་བྱོལ་ནང་ནས་ནུས་པ་ཞེ་པོ་ཞིག་ཐོན་ཡོང་གི་རེད། ད་ང་རང་ཚོས་དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། སྐྱབས་མགོན་རིན་པོ་ཆེ་རེད། རྒྱ་ནག་ལ་ད་མི་ཚེ་མི་སྡུག་གི་འབྲེལ་བ་བྱས་ནས་ཡང་2002་ལོ་ནས་མར་བས་ཅིག་འབྲེལ་བ་ཅིག་མཐུད་ཐུབ་པ་རེད་བ། དེ་ན་ཡང་ཅིག་ད་ལྟ་བར་དུ་ཅིག་ཆད་བསྡད་པ་རེད་བ། ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གསལ་པོ་ཞེ་པོ་བྱས་པ། ད་ང་ཚོ་རྒྱ་ནག་གཞུང་ལ་ད་ཡིད་ཆེས་བརླག་སོང་། ཡིན་པས་ན་རྒྱ་ནག་མི་མང་ལ་ང་ཚོ་ཡིད་ཆེས་ཡོད། དེ་བྱས་བྱས་ཡང་ང་ཚོས་ཅིག་རྒྱ་ནག་མི་མང་ལ་འབྲེལ་བ་བྱེད་ཡག་གི་ཅིག་ང་རང་ཚོས་འབད་བརྩོན་བྱེད་དགོས་རེད་བ། དཔེ་ཆ་བཞག་ན་ང་ཚོ་དེ་དབུས་ལ་ཡོད་པའི་ང་རང་ཚོ་རྒྱ་ཡིག་ཚན་པ་ཡ་ཅིག་ད་ རྒྱ་ཆེ་རུ་བཏང་ཡག་ཨ་ནི་ཅིག་རྒྱ་རིགས་མང་ས་ང་རང་ཚོ་རྒྱ་རིགས་འབྲེལ་མཐུད་པ་བཙུགས་ཡག་འདི་འདྲ་བྱས་བྱས་ང་ཚོས་ཅིག་རྒྱ་མི་རིགས་ལ་ང་ཚོས་བོད་པ་འདི་བྱེད་དུས་དེའི་གྲུབ་འབྲས་མང་པོ་ཅིག་ད་ཐོན་པ་དེ་ཁོང་ཚོས་ཧ་གོ་ནས་ཨ་ནི་ང་ཚོ་ཚིག་ལྷག་མ་ལྷག་ག་བཤད་ཡག་དེ་རེད། ད་ངས་དེང་གི་དྲ་རྒྱ་འདི་ན་སྐད་ཡིག་དྲུག་ཡོད་རེད། དེ་ལ་གསར་འགྱུར་འདི་ད་ཅིག་རྫུན་མ་བཟོ་གི་རེད། ད་གསར་འགྱུར་འདི་ག་ཚང་མ་རྒྱ་ཡིག་ནང་ནས་གསར་འགྱུར་འདི་བཏོན་པ་མི་ཤེས། སྐད་ཡིག་གཞན་དག་ནང་ནས་ཧ་ལམ་ཐོན་གྱི་ཡོད་མ་རེད། བྱས་ཙང་ཀ་ད་ཅིག་ཁོང་ཚོས་ང་རང་ཚོས་ཅིག་བཙན་བྱོལ་གྱི་ཐབས་ཆུང་ཆུང་མེ་ཚ་པོ་བཟོ་གི་རེད། འདི་ཧ་གོ་བྱས་ཨ་ནི་ཅིག་དམིགས་ས་འདི་རྒྱ་ནག་མི་མང་ལ་ད་འདི་བྱས་ཤུགས་རྐྱེན་སླེབས་མ་ཡོང་བསམ་བྱས་ཨ་ཁོང་ཚོས་འབད་བརྩོན་འདི་བྱེད་ཀྱི་ཡོད་པ་ཅིག་ལ་ང་རང་གིས་ངོས་འཛིན་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོ་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ཨ་ནི་ད་ག་མཇུག་སྒྲིལ་གྱི་ཡིན། ད་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་རྒྱ་ནག་གཞུང་གིས་ད་རྒྱ་ཡིག་ཐོག་ནས་ད་ང་ཚོ་གི་བོད་དོན་གྱི་ཅིག་གནས་ཚུལ་འདི་ད་ཅིག་ཁྱབ་བསྒྲགས་དང་དྲིལ་བསྒྲགས་འདི་ག་འདྲས་གནང་གི་ཡོད་མེད། འདི་གི་དགོས་པ་དང་དམིགས་ཡུལ་ཅིག་གི་ད་འདི་གི་ད་ཤུགས་རྐྱེན་འདི་ག་འདྲས་ཐེབས་ཀྱི་ཡོད་མེད་དེ་ཚོ་དང་འབྲེལ་བའི་ཐོག་ལ་ཡང་དེ་རིང་འདུག་སེ་བྱས་བགྲོ་གླེང་ཞུ་ཡིན། དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་བཀའ་མོལ་གནང་མཁན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་རྒྱ་ཡིག་ཚན་པའི་གི་འགན་འཛིན་བསོད་ནམས་རྡོ་རྗེ་ལགས་དང་། ད་ག་ནང་བཞིན་གྱི་ཨ་ནི་རྒྱ་ཡིག་ཚན་པའི་གི་ཨ་ནི་ཚེ་རིང་ལྷ་མོ་ལགས་གཉིས། རྣམ་གཉིས་ཀ་ལ་ཡང་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ།